ཨ་རིའི་ནང་སྤྱི་ཚོགས་ནང་ཁ་རྒྱུན་དུ་མི་རིགས་དཀར་པོར་ཆམ་ནད་ཕོག་སྐབས་མི་རིགས་ནག་པོར་གློ་ཚད་ཕོག་གི་ཡོད་པའི་བརྗོད་སྲོལ་ཞིག་ཡོད་པ་དེ་ནི། ཏོག་དབྱིབས་རིམས་ནད་ཀྱིས་དེ་བས་ཀྱང་གསལ་པོ་ཞིག་ཆགས་ནས། རིམས་ནད་འདིས་མི་རིགས་དཀར་པོ་ལས་ནག་པོ་རྣམས་ལ་སྲོག་སྐྱོན་གྱི་གནོད་འཚེ་ཧ་ཅང་གི་ཤུགས་ཆེན་ཞིག་ཡོང་གི་ཡོད་པ་རེད། དེ་ཡང་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སྨན་པ་ཊའི་སན་བེལ་ཡིས། That have released some of these data that are showing that African Americans are having སྨན་ཁང་ཁག་གི་ཞིབ་འཇུག་ཁག་ལ་གཞིགས་ན། ཏོག་དབྱིབས་རིམས་ནད་ཀྱིས་སྨན་ཁང་དུ་ལུས་མཁན་དང་སྲོག་སྐྱོན་བྱུང་མཁན་གྱི་གྲངས་འབོར་དེ་ནི་མི་རིགས་ནག་པོ་རྣམས་ཀྱི་ཁྲོད་དུ་ཤུགས་ཆེ་མང་བ་ཡོད་པ་གསལ་སྟོན་ཡོང་གི་འདུག་ཨ་རིའི་མངའ་སྡེ་ལུ་ཛི་ཡ་ནར་མཚོན་ན། མངའ་སྡེའི་ནང་གི་མི་འབོར་གསུམ་ཆ་གཅིག་ཙམ་ནི་མི་རིགས་ནག་པོ་ཡིན་པ་དང་། ཏོག་དབྱིབས་རིམས་ནད་ཀྱིས་སྲོག་སྐྱོན་བྱུང་མཁན་གྱི་བརྒྱ་ཆ་70་ཙམ་ནི་མི་རིགས་ནག་པོ་ཟིན་གྱི་ཡོད་ཅིང་། དེ་འདྲའི་གནས་སྟངས་གཅིག་མཚུངས་ནི་མངའ་སྡེ་གཞན་ཁག་གི་ནང་དུ་ཡང་ཡོང་གི་ཡོད་འདུག་དེ་ཡང་རྒྱལ་ཡོངས་འཕྲོད་བསྟེན་ཞིབ་འཇུག་ལས་ཁུངས་ཀྱི་སྨན་པ་ཨི་ལི་ས་སི་ཊེ་པལ་ཡིས། Blacks have more hypertension, more heart failure. ང་ཚོས་ཤེས་རྟོགས་བྱུང་ཡག་ལ། མི་རིགས་ནག་པོ་རྣམས་ཀྱི་ཁྲོད་དུ། ཁྲག་ཤེད་མཐོ་བ་དང་སྙིང་རྩ་འགག་པ། གཅིན་སྙིའི་ནད། དེ་བཞིན་དབུགས་གཏོང་ལེན་དཀའ་བའི་དཀའ་ཚེགས་མང་པོ་ཞིག་ཡོང་གི་འདུག་རིམས་ནད་ཁྱབ་གདལ་སྔོན་འགོག་གི་དོན་ཕན་ཚུན་འབྲེལ་ཐག་རིང་ཙམ་བྱས་ནས་སྡོད་རྒྱུ་དེ་ནི་གལ་གནད་ཅན་ཞིག་ཆགས་ཀྱི་ཡོད་ན་ཡང་། གླ་ཆ་དམའ་བའི་མི་སྣ་རྣམས་ཀྱི་ཁྲོད་དུ་དེ་ལྟར་བྱེད་ཐུབ་ཡ་མེད་པ་ཞིག་ཀྱང་ཆགས་ཡོད་པ་རེད། How can you tell a single mom with three kids to self-isolate if they've had an exposure? ཁྱོ་ག་མེད་པའི་ཨ་མ་ཕྲུ་གུ་གསུམ་བྱས་པ་ཞིག་ལ་ནད་དེ་ཕོག་པ་ཡིན་ན། ཕྲུ་གུ་དང་ཁ་ཁ་ཇི་ལྟར་བྱས་ནས་སྡོད་ཐུབ་རྒྱུ་ཡིན་ནམ། ཕྲུ་གུར་ལྟ་རྟོག་མེད་པར་སོ་སོ་གཅིག་པུར་བསྡད་ཐུབ་ཡ་ཡོད་མ་རེད། རིམས་ནད་མི་ཕོག་པ་བྱ་རྒྱུར་གཟུགས་པོ་ཐང་ཆད་ཅན་བྱ་རྒྱུ་དེ་ནི་དེ་བས་ཀྱང་གལ་ཆེན་ཞིག་ཆགས་ཀྱི་ཡོད་འདུག་དེ་ཡང་སྨན་པ་ཊའི་སན་བེལ་གྱིས། And if your body is not in top shape, གཟུགས་པོ་ཡག་པོ་ཞིག་མེད་པ་ཡིན་ན། རིམས་ནད་དེ་བཞིན་ཕོག་སླ་བ་ཞིག་ཏུ་འགྱུར་རྒྱུ་རེད། དཔེར་ན་གཅིན་སྙིའི་ནད་ཡོད་པ་ཞིག་ཡིན་ན། ནད་དེས་གཟུགས་པོར་ཡོད་པའི་ནད་འགོག་པའི་བྱེད་ལས་ཀྱི་ནུས་པ་ཆུང་དུ་གཏོང་གི་ཡོད་རེད། དེ་འདྲའི་བྱེད་ལས་ཀྱི་ནུས་པ་ཆུང་དུ་འགྲོ་བ་ཡིན་ན། རིམས་ནད་ཕོག་སླ་བ་ཞིག་ཏུ་འགྱུར་རྒྱུ་རེད། སྨན་པ་བེལ་གྱིས་ད་དུང་ནད་དེ་ཕོག་པ་དེ་ནི་སེམས་ནད་ཚབས་ཆེན་ཞིག་ཕོག་པ་དང་གཅིག་མཚུངས་ཤིག་ཀྱང་ཆགས་ཀྱི་ཡོད་རེད་ལ། སྲིད་དོན་པ་རྣམས་ཀྱིས་ཀྱང་གནས་སྟངས་འདི་གསལ་པོ་ཤེས་རྟོགས་ཡོད་པ་ཞིག་རེད་ཅེས་གསུངས་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་རྒྱལ་མཚན་ཚེ་རིང་གིས་མེ་རི་ལེན་ཁྱིམ་ཚང་ནས་སྤེལ་བ་ཞིག་ཡིན།